ཨོ་བཀྲ་ཤིས་བདེ་ལེགས། བོད་རིག་པ་སྤྱི་བཤད་གླིང་དུ་བཞུགས་པའི་མཁས་དབང་རྒན་གཞོན་ཕོ་མོ་སྐྱ་སེར་ཡོངས་རྫོགས་ལ་གནམ་ལོ་གསར་པའི་ནང་དུ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངས་འདི་བླ་མ་གྲྭ་པ་རྣམས་ལ་འཇིག་རྟེན་མི་ལུགས་ལ་ཅུང་ཟད་སློབ་སྦྱོང་གནང་རོགས་ཟེར་ཡ་གི་རེ་འབོད་ཀྱི་སྐད་ཆ་ཅིག་བཤད་ཡོང་གི་ཡོད། ལྷག་བསམ་རྣམ་དག་གིས་བཤད་ཀྱི་ཡོད། ད་དངོས་གནས་བཤད་ན་ང་ཚོ་ད་ལྟ་བོད་ཀྱི་སྤྱི་ཚོགས་ནང་ལ་མི་ཚེ་ལ་ཡོན་ཏན་ཅུང་ཟད་ཆེ་བ་འདྲ་པོ་དེ་བླ་མ་དང་སྨན་པ་གཉིས་རེད། ཡིན་ན་ཡང་སྤྱི་ཚོགས་ནང་ལ་སླེབས་ཚར་དུས་ཀྱི་མི་སེར་དང་ཐུག་འགྲོ་དུས་མི་སེར་ལ་སྙིང་རྗེ་མེད་པ། ཨ་ནི་ཀྱི་ལས་རྒྱུ་འབྲས་ལ་བསམ་བློ་མི་གཏོང་དེ་སྡུག་ཤོས་དེ་བོད་ཀྱི་བླ་མ་དང་སྨན་པ་གཉིས་དེ་རེད་འདུག་བསམ་ཡ་འདྲ་པོ་ཅིག་ད་ང་རང་སྣང་ཚུལ་དེ་འདྲ་པོ་ཅིག་རེད། ཡིན་ན་ངས་བླ་མ་ཚང་མ་ཟེར་གི་མེད། བླ་མ་ཡག་པོ་ཡོད་པ་རེད། དཔེ་མ་སྲིད་པ་བྱང་ཆུབ་སེམས་དཔའ་འདྲ་པོ་དེ་འདྲ་མང་པོ་ཡོད་པ་རེད། ཡིན་ན་ད་ལྟ་གི་ཆ་ལ་བཤད་ན་ད་རྒན་པ་དང་མདུན་དུ་སྐྱེས་ཀྱི་གྲྭ་པ་མང་ཆེ་བ་ཅིག་དངོས་གནས་དྲང་གནས་མི་མང་གི་བདེ་སྡུག་ལ་བསམ་བློ་ཅི་ཡང་མི་གཏོང་གི་དེ་འདྲ། ད་ཁ་བ་མི་གི་འཇིག་རྟེན་མི་ལུགས་ཧ་གོ་གི་མི་འདུག་བ། ལྷ་ལུགས་མ་གཏོགས་ད་ཁོ་ཚོ་ལྷ་སྦྱོང་ཚར་ཡིན་ས་རེད། བྱས་ཙང་དེ་ལ་འབོད་སྐུལ་ཚིག་ཁ་ཤས་ཅིག་བསྐུལ་གི་ཡོད། དང་པོ་དེ། བླ་གྲྭ་རྣམས་ལྷ་ལུགས་མ་གཏོགས་མི་ལུགས་མི་ཤེས་པའི་གི་སྐྱོན་འདུག་ག་རེ་ཟེར་ན་ད་ལྟ་བཤད་དུས་ཁ་བཤད་དུས་སྐྱེ་བ་ཕྱི་མ་དང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕ་མ་དེ་རྐྱང་རྐྱང་བཤད་ལས་ད་མགོ་སྐོར་གྱི་གཏོང་སྐད་ཆ་སྙན་པོ་ཞིག་བཤད་ཡོང་དུས་རྒྱུས་མེད་མེད་ཀྱི་མི་དེ་ཚོ་ཏོག་ཙམ་སེམས་པ་འགུལ་ཙམ་འདྲ་འཐེན་གི་ཡོད་རེད། ད་ལྟ་དེང་སང་དྲ་ཐོག་ལས་མགོ་སྐོར་གཏོང་ལས་རྐུ་མ་རྐུ་མཁན་དེ་ཚོ་གི་ཨ་ནི་སྐད་ཆ་སྙིང་རྗེ་པོ་བཤད་ལས་དགེ་རྒན་དེ་ཚོ་ཚང་མ་མགོ་སྐོར་གཏོང་འགྲོ་གི་འདུག་བ། དགེ་རྒན་དེ་ཕར་ཞོག་གི་ཡོན་ཏན་གྱི་དགེ་རྒན་དེ་འདྲ་བོ་མགོ་སྐོར་གཏོང་འགྲོ་གི་འདུག་སྐད་ཆ་བཤད་སྟངས་དེ་ཡག་ཆེ། དེ་དང་ང་ཚོ་དེང་སང་བླ་མ་གྲྭ་པ་ནང་གི་ཆོས་བཤད་སྟངས་གཅིག་པ་རེད། མགོ་སྐོར་ཡ་གཅིག་མ་གཏོགས་ལ་གནད་ལ་ཕན་ཡ་གཅིག་བྱེད་ཀྱི་མི་འདུག་དེ་མ་བྱས་ན་ཡག་པོ་འདུག་དངོས་གནས་ཁྱེད་རང་ཚོ་ཤཱཀྱ་ཐུབ་པའི་རྗེས་འབྲང་ཡིན་དུས་མི་མང་ལ་ཕན་ཐོགས་ཙམ་ཞིག་བསམ་བློ་གཏོང་གི་རེད། གཉིས་པ་ལས་ད་ད་ལྟ་གི་འཚོ་བ་ལ་ཅིག་ཧ་གོ་ལ་མ་མི་ཚེ་གི་བདེ་སྡུག་ནི་ཧ་གོ་ལ་མ་རེད། འགྲོ་བ་རིགས་དྲུག་བཤད་དོ་ཨ་ནི་སེམས་ཅན་ཐམས་ཅད་ཕ་མ་བཤད། སོ་སོ་གི་ཕ་མ་ཧ་གོ་གི་མ་རེད། ད་ལྟ་མི་ཚེ་ལ་དངོས་གནས་ཀྱི་བདེ་སྡུག་དཀའ་ངལ་ཐུག་འོང་ཚེ་དེ་ཧ་གོ་གི་ཡོད་མ་རེད། ཨ་ནི་ན་ན་འདན་པ་འདན་ས་མི་འགྲོ། ཤི་ན་འདན་པ་འདན་ས་མི་འགྲོ། དེ་ནི་མོ་ཊ་ཡག་ཡིན་འབུལ་བ་ཆེ་ཆུང་ད་དེ་ག་ས་ག་ལ་ཡིན་གྱི་རེད། ང་ཚོ་ལུང་པ་ལ་དེ་འདྲ་རིགས་ཟེར་གི་ཡོད། སྡེ་དགེ་རྒན་ཆེན་ཡག་ཤི་དགོས་ལ། དེ་བྱེད་དུས་ཨ་ནི་དེ་གི་སྐྱེ་བ་ཕྱི་མ་དུ་མ་གཏོགས་ད་ལྟ་ཧ་མ་གོ་མི་འདྲ་པོ་ཅིག་ཆགས་འོང་ཟིན་འདུག་བ། དེ་མི་སྐད་དུ་ཨ་ནི་མི་ཚེ་དེ་ཚོ་གི་ལས་ཐུག་ཚར་དུས་བྱམས་སྙིང་རྗེ་ཡོད་ལ་མ་རེད། འགྲོ་བ་རིགས་དྲུག་གི་སེམས་ཅན་མ་གཏོགས་ལས་སོ་སོའི་ལུང་པ་གི་མི་ཚེ་ལས་སྙིང་རྗེ་ཡོད་ལ་མ་རེད། ཨ་ནི་བསམ་བློ་ཡག་པོ་ཅིག་གཏོང་གི་རེད་མ་གཏོགས་ལས་དགོན་པ་ཟེར་ཡ་དེ་བཟོ་མཁན་མི་སེར་རེད། ད་ངས་ཀྱི་བསམ་བློ་གཏོང་སྟངས་དེ་ག་རེ་ཟེར་ན་དགོན་པ་དེ་ཁྱོད་རང་ཚོ་བླ་མ་གྲྭ་པ་གི་མ་རེད་ད། དགོན་པ་དེ་ང་ཚོ་སྐྱེ་རྒྱུ་དགོས་རྒྱུ་ཆེ་དུས་མི་མང་གི་ཡག་བཞེངས་པ་རེད། མི་མང་ལ་དགེ་ལས་བཞེངས་པ་རེད། ཁྱོད་རང་ཚོ་དེའི་ནང་ལ་དང་བླངས་བྱེད་ཡ་ལས་མཆོད་པ་བཀང་མཁན་རྡོ་ཤོག་རྒྱག་མཁན་འདོན་པ་འདོན་མཁན་འདྲ་པོ་ཅིག་ཁྱོད་རང་ཚོ་བསྡད་པ་རེད་བ། ཡིན་ན་དེ་ལས་ཚར་དུས་ད་དགོན་པའི་གི་བདག་པོ་ང་ཡིན། ང་ཡིན་པ་མ་ཚད་ལུང་པའི་བདག་པོ་ང་ཡིན་ཟེར་ཡ་འདྲ་པོ་ཅིག་གིས་དགོན་པ་དེ་མགོ་སྐོར་ཞིག་མི་སེར་དེ་མགོ་རྡུང་སྤྲད། ཁྲིད་ཁོ་ཁོ་ལས་ཀ་བཙལ་ཁོ་མང་པོ་ཅིག་བཀག་ནོ། ཁྱོད་རང་ཚོ་ཨ་ནི་སྲིད་གཞུང་གི་དཔོན་པོ་དེ་ཚོ་དཔོན་པོ་དང་ད་དེ་ཚོ་དཔོན་པོ་སྡུག་ཡག་རུལ་སུངས་ཀྱི་དཔོན་པོ་དེ་ཚོ་གི་ལས་དོན་བྱེད་མཁན་དེ་ཅི་ལས་དེ་ཚང་མ་དེ་དེང་སང་དགོན་པ་གི་དགོན་བདག་ཨ་ནི་རྗེས་འབྲང་གི་བླ་མ་གྲྭ་པ་དེ་ཚོ་གི་ལས་ཀ་བྱེད་ཀྱི་འདུག་དེ་མི་བཟོ་རོགས་གྱིས། དེ་འཇིག་རྟེན་མི་ལུགས་མི་ཤེས་ལེ་རེད། མ་གཏོགས་འཇིག་རྟེན་མི་ལུགས་དེ་ཤེས་ན་ད་བླ་མ་གྲྭ་པ་ཆོས་པ་ཅིག་ཟེར་ཚར་དུས་མི་སེར་གྱི་བདེ་སྡུག་མི་སེར་ལ་ཞབས་འདེགས་ཞུ་ཡ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་མགོ་རྡུང་སྤྲད་མཁན་ཅིག་དགོས་ཀྱི་ཡོད་མ་རེད། དེ་ནས་དོན་དག་གསུམ་པ་འདྲ་པོ་ཆེ་བསམ་བློ་ཞིག་གཏོང་དུས་སེམས་ཅན་ཐམས་ཅད་ཕ་མ་ཡིན་ན་ཁྱོད་རང་སེང་ཁྲི་སྟེང་ལ་ཡར་བཞག་ཕ་མ་ཐམས་ཅད་ཐུག་ཡག་དང་མ་ལ་འདུག་ཅིག་འདུག་མཁན་དེ། དེང་སང་ལྷོ་འཛམ་བུ་གླིང་ལ་ས་ཡི་གོ་ལ་སྟེང་ལ་དཔོན་པོ་ཁྲི་ཐོག་བརྒྱ་མི་སེར་ཐུག་ཡག་ནང་འདུག་བཅུག་མཁན་དེ་བོད་པ་མ་གཏོགས་ཡོད་ཀྱི་མ། ད་མི་ནག་གི་ལུང་པ་འདྲ་དེ་ཡོད་ན་མེད་ན་ནི་མི་ཤེས་མ་གཏོགས། གོ་ལ་གི་བྱང་ཕྱོགས་ཀྱི་ཤར་ནུབ་གཉིས་ཀ་འགྲོ་ཚར་ནས་བོད་པ་འདྲ་པོ་གི་སྤྱོད་པ་སྡུག་པོ། བོད་པ་གི་ཆོས་བཤད་དུས་འདྲ་པོ་གི་བླ་མ་གྲྭ་པ་དེ་ཚོ་གི་སྤྱོད་པ་འདྲ་པོ་སྡུག་པོ་དེ་དངོས་གནས་མཐོང་མ་མྱོང་། ཨ་ནི་དེ་ལ་གཟབ་གཟབ་ཅིག་གནང་རོགས་གྱིས། ངས་ཁྱེད་ཚོ་ལ་དགོས་པ་བརྗོད་ལེ་མེད། རེ་བ་ཞུ་ལེ་ཡིན། དོན་ཚན་གཉིས་པ་དེ་ག་རེ་ཟེར་དུས་ཡོན་ཏན་མེད་ཚར་དུས་ངོ་ཚ་རྒྱུ་ཡོད་ལ་མ་རེད། རང་འདོད་ཆེ་ལེ་རེད། ཧམ་པ་ཚ་ལེ་རེད། དཔེ་ཅིག་ག་ན་ཁ་སང་འདི་ན་ལས་ཇོ་མོ་ཅིག་གིས། ད་ཨ་ནེ་ཇོ་མོ་དེ་ཚོ་དེ་ཚོ་ཡོན་ཏན་མེད་སྨྱོན་པ་འདྲ་པོ་འདུག་བ། ད་གསེར་རྟ་ཡ་ཆེ་ག་འདྲ་ཡིན་མི་ཤེས། ཅི་ནས་ཡིན་གྱི་རེད། དེ་ཚོད་ཚོད་ཡིན་སྐལ་ལམ་ཡིན་མི་ཤེས། ག་རེ་ལབ་གི་ཟེར་དུས་འོ་ད་ཇོ་རྗེ་ལས་སངས་རྒྱས་ཀྱི་རེད་མ་གཏོགས་གདམས་པ་སེམས་ལས་སངས་རྒྱས་ཀྱི་མ་རེད། མི་ལ་རས་པ་འདྲེ་དོ་ཉི་ཇོ་ད་འདྲེ་རེད་པ། དེ་ཨ་ཅེ་ཆེ་གི་སྒྲ་མ་རེད་ཇོ་ཨ་ནི་སངས་རྒྱས་དེ་རེད། ཀུ་ཀུ་རེད་པ་ཆེ་མོ་ཅིག་ཆེ་ལ་ཇོ་ལ་དེ་ནས་སངས་རྒྱས་དེ་རེད། དགེ་སློང་གི་སྟེང་ལ་སངས་རྒྱས་ཀྱི་ཡོད་མ་རེད་ཟེར། ཨ་ནི་ཤཱཀྱ་ཐུབ་པ་སངས་རྒྱས་མེད་པ་ཆགས་འགྲོ་གི་རེད་པ། མི་ལ་རས་པ་སངས་རྒྱས་མ་རེད། གྲུབ་ཐོབ་རེད། ཡིན་ན་ཡང་ཨ་ཅེ་ཆེ་གི་སྒྲ་མ་མ་རེད་བ་མ་རེད་ཟེར་ཡ་དེ་སྒྲུང་རེད། ལྷ་མི་བཀྲ་ཤིས་ཚེ་རིང་མ་ཟེར་གི་ཡོད་རེད། བཀྲ་ཤིས་ཚེ་རིང་མ་ནི་ཇོ་མོ་གླང་མ་རེད། མི་ལ་རས་པ་གི་རི་རྡོ་ཇོ་རྗེ་ལོ་ལ་མ་རེད་པ། འོ་དེ་ཚོ་ལ་ཡོན་ཏན་མེད་པ་ཧམ་པ་ཚ་པོ་ཟེར་ཡ་གི་སྐད་ཆ་དེ་རེད། དེ་མི་ཟེར་བ་ད་ལྟ་རེ་ག་རེ་ལ་ཡོང་གི་ཟེར་དུས་དེ་ནས་ཡང་མྱི་ཤི་སོང་ན་སྒྲིབ་སྦྱོང་བྱེད་ཡ་ལས་གླུ་ལེན་བྲོ་བརྡུང་དེ་བྱས་ན་དཔེ་མ་སྲིད་པ་ཅིག་ཡོང་གི་ཡོད་རེད། ད་སངས་རྒྱས་ཆོས་ལུགས་ནང་མེད་ཟིག་གི་དངོས་གནས་དྲང་གནས་མུ་སྟེགས་པ་གི་ཆོས་འདྲ་ཅན་ས་རེད། དེ་རིང་ཡང་དེ་འདྲ་ཅིག་གཏོང་བསྡད་ཀྱི་འདུག་སངས་རྒྱས་ཤཱཀྱ་ཐུབ་པ་གི་གདམས་པ་ལ་ནི་བྲོ་གླུ་གཞས་གསུམ་གྱི་སངས་རྒྱས་མི་དགེ་དུ། དུས་རྒྱུན་དུ་དགེ་སློང་ཚོ་གིས་བྲོ་བརྡུང་མི་ཆོག་གླུ་ལེན་མི་ཆོག་པ་མ་ཟད། ང་ཚོ་སྨྱུང་གནས་བསྡད་དུས་ཡན་ལག་བརྒྱད་ཀྱི་གདམས་པ་རེད། ཡན་ལག་བརྒྱད་ཀྱི་གདམས་པ་ནང་ལ་བྲོ་བརྡུང་ཆོག་གི་མ། གླུ་ལེན་ཆོག་གི་མ། དཔེར་ན་དྲི་དང་ཕྲེང་བ་དང་ནི་ཀྱི་དཀའ་ཐུབ་ལ་སོགས་སྤང་བར་བྱ་ཟེར་ལ་གདམས་པ་ནང་ལ་འདུག་པ་མ་གཏོགས། དེ་ནས་ཁྲི་ཐོག་ལ་བསྡད་གར་གྱིས་གླུ་གྱིས་ཟེར་མི་འདུག་བྱས་ཙང་ཆོས་ལུགས་དེ་འདྲ་མི་བཤད་རོགས་གྱིས། ཡོན་ཏན་མེད་པ་བསྟན་ལ་ཨ་ནི་ཆོས་ལུགས་བཤད་མཁན་དེ་རང་དེ་བླ་མ་གྲྭ་པ་ནང་གི་གཟབ་གཟབ་ཅིག་གནང་དགོས་ས་རེད། དེ་ནས་དོན་ཚན་གསུམ་པ་འདྲ་པོ་དེ་གཞན་གྱི་སྐད་ཆ་བཤད་འོང་དུས་སྐྱིད་པོ་ཉན་ཤེས་ཀྱི་མི་འདུག་ད་ལྟོ་ལས་དེང་སང་བླ་མ་གྲྭ་པ་འདི་ཚོ་གི་ཀླད་པ་དེ་སྡུག་གི་འདུག་ལྟོ་ལས་ལ་ཡར་ལ་མོ་ལ་ཟེར་དུས་ཁ་ཡར་བཀོག་མར་བཀོག་ཤེས་ཀྱི་འདུག་བ། དེང་སང་བླ་མ་གྲྭ་པ་ཅིག་གྲྭ་པ་ཐོག་ལ་བཤད་ཚེ་དོ་ད་འདི་ཅིག་འོང་གྲྭ་པ་འདྲ་ཅིག་ཡིན་ས་རེད། གེ་འདྲ་མ་རིག་རིག་གན་ཞིག་ཡིན་ས་རེད་དྲན་དུས་དྲ་རྒྱ་ཕེ་གོ་ཏག་ཏག་རེད་ད་ཡོད། སྐད་ཆ་བཤད་ཚེ་ནི་མང་ཙ་ཤ་རེད། མི་གི་ཅི་ཟེར་ཅི་ཡོད་ཕ་གོ་ལ་མ་རེད། ཁ་རུག་དྲན་ཟེར་དེ་རང་འདོད་ཀྱིས་ཚུར་བཤད་ལ་མ་གཏོགས་ང་ཚོ་མི་གི་ཕ་སྐད་ཆ་བཤད་གོ་ཟེར་དེ་ལ་ཅི་ཟེར་གི་འདུག་ནང་དོན་ཅི་རེད་གི་ལན་ག་འདྲ་རྒྱག་གི་འདུག་ཅི་ཡོད་ལྟ་ཤེས་གི་མི་འདུག་བ། དེ་ང་ཚོ་བོད་པ་ཚང་མ་གི་གཟབ་གཟབ་ཅིག་བྱེད། ལྷག་པར་བླ་མ་གྲྭ་པ་དེ་ཚོ་གི་ང་རྒྱལ་ཆེ་ལེ་རེད། རང་འདོད་ཆེ་ལེ་རེད། དེ་གི་ལབ་འོང་ལེ་རེད། དཔེར་ན་ཉེ་ཆར་གི་ང་ཚོ་དེ་ཀ་ཤི་ཀ་མ་ཏ་གི་སྐོར་གི་ཞིབ་འཇུག་གི་འབྲས་བུ་བཤད་ཡོང་དུས། དེ་ཅེ་ཀུར་བ་དེ་ཀ་ད་བཀའ་བརྒྱུད་པ་རྙིང་མ་པ་ཅན་ཞིག་ན་ཅི་ལོག་འགྲོ་དེ་གི་ཆོས་ལོག་འདྲ་སྤེལ་འདུག་གི་དེ་ཀ་ཚི་ཟེར་ཡ་དེ་གི་ཡང་ཞིབ་འཇུག་འབྲས་བུ་གི་སྐད་ཆ་བཤད་ས་ཡོད་ལ་མ། ཁོ་རང་རང་འདོད་ཀྱི་དཔེ་ཆ་དེ་ངས་སྔོན་མ་རིག་ཟིན་ཡིན། ངས་རིག་སོང་ན་ཉིས་གཏོང་ས་ཟེར་རྙོག་དྲ་མང་ཐག་ཆོད་ཅིག་བཤད་ད་ལ་མ་གཏོགས་ངས་སྐད་ཆ་ག་རེ་ཕར་བཤད་གི་ཡོད་ཅི་བ་ཧ་གོ་གི་མི་འདུག་བ། དེ་བླ་མ་གི་ཀླད་པ་དེ་དང་ལྟོ་ལས་ཀྱི་ཀླད་པ་ཡི་སྡུག་དུ་ཟེར་ཡ་རྒྱུ་མཚན་གཅིག་དེ་ཡིན། གཉིས་པ་ལ་ག་རེ་ཟེར་ན་ཁ་སང་གོང་ལ་ངས་ཡང་ཅི་བྱེད་དུས་དང་པོ་རྩེད་མོ་རྩེ་ལ་ལབ་པ། རྩེད་མོ་རྩེ་གྱིས་ད་བསམ་བློ་གཏོང་དུས་དངོས་གནས་ཆགས་ཤག་བྱས་ན་ང་ཚོ་དངོས་གནས་དྲང་གནས་བླ་མས་བཙུགས་དགོས་པའི་གི་ཨ་ནི་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་གཞུང་དེ་ལོ་700ཧ་ལམ་800ཙམ་ཞིག་བཟོས་པ་རེད། བོད་མི་མང་གི་མི་སེར་ལ་ཡར་རྒྱས་གཏོང་ཡ་ཀླད་པ་ཡར་རྒྱས་གཏོང་ཡ་གི་སློབ་གྲྭ་གཅིག་དང་སྨན་ཁང་གཅིག་བཙུགས་མི་འདུག་བ། དེ་འདྲ་གི་གཞུང་སྡུག་མོ་ཅིག་ས་སྟེང་གོ་ལ་སྟེང་ལ་ཡས་ཉུལ་གྱི་མ་རེད། དེ་ལ་ཡང་དུ་ཡང་ཅི་ལྟ་དེ་དེ་ཁེར་ག་ནས་བདེ་གི་བྲིས་ར་ཡིན་ན་མཁས་པའི་གླིང་དེ་ཡིན་ན་དེ་འདྲ་ཅིག་བྲིས་ར་ཅིག་གི་ནང་ལ་ཡང་ཅིག་གི་བཤད་བཞིན་ཨའོ། སློབ་གྲྭ་མེད་ན་དགའ་ལྡན་ཁྲི་པ་ག་ནས་བཙལ་འོང་ཟེར་རེད། སེ་འབྲས་དགའ་སེ་སློབ་གྲྭ་མེད་ན་ཅི་རེད། ཟེར་དེ་ལ་ཡོང་གི་འདུག་དེ་མི་གི་ངས་ག་རེ་བཤད་གི་འདུག་ཅི་བ་ཉན་གི་ཡོད་མ་རེད། དགའ་ལྡན་ཁྲི་པ་དེ་མི་ཤ་མ་རེད། བུད་མེད་མ་རེད་པ། སེ་འབྲས་དགའ་གསུམ་དེ་དགོན་པ་རེད་མ་གཏོགས་སློབ་གྲྭ་མ་རེད་པ། མི་སེར་ལ་སློབ་སྦྱོང་བྱེད་མཁན་གྱི་ད་སློབ་གྲྭ་མི་འདུག་ཟེར་དུས་དེ་འདྲ་ལ་ཡོང་གི། ད་དེ་ནང་བཞིན་གྱི་དུས་དང་རྣམ་པ་ཀུན་ཏུ་བླ་མ་གྲྭ་པ་འདྲ་བོ་ཅིག་གིས་དྲ་ཐོག་ལ་སྐད་ཆ་བཤད་ཚར་དུས་ཧམ་པ་ཅིག་དང་གོ་ལོག་ཅིག་དང་གོ་བ་འདྲ་ལོག་ཅིག་མ་བྱས་ཚེ་ཧ་ལམ་མི་འདུག་དེ་ནང་བཞིན་གྱི་ཡང་ཁ་རྩང་ཉེ་ཆར་ལས་ད་ཀརྨ་པ་དུས་གསུམ་མཁྱེན་པ་འཁྲུངས་ལོ་དེ་ལོ་རྒྱུས་ཡིག་ཆ་ཚང་མ་གི་ནང་ལས་གསལ་པོ་བྲིས་ག་ཡོད་རེད། སྤྲེའུ་ཁམས་དཀར་མཛེས་ར་སྟག་སྟེང་སུ་བྲིས་ག་ཡོད་རེད། ད་དེ་ད་ལྟ་མི་ལ་གུ་རུ་རྒན་པ་འདྲ་ལྷ་ཁང་འདྲ་མཆོད་རྟེན་འདྲ་ཅི་མཆོད་ས་འབུལ་ས་ཆ་ཚང་ཅིག་ཡོད་ཡོད་པ་རེད། ལོ་རྒྱུས་དེ་ནི་ལོ་800་900ཅིག་གི་རིང་ནས་འགྱུར་ལྡོག་ཡོང་མ་མྱོང་ཟེར་གྱི་ཡོད་རེད། དེ་ཡང་ཁ་སང་སྤྲེལ་ཤད་ཟེར་དུས་ཤིང་ལུང་རེད། ད་ཉག་རོང་རེད་གི་ཟེར་དུས་ཨོ་ད་འདན་ཁོང་དེ་གི་འདན་ཉིན་བྱས་ལ་ཉག་རོང་ཟེར་གི་མ་གཏོགས་ཤིང་ལུང་རེད་ཤག་ཟེར་དེ་འདྲ་ལབ་ཡོང་གི་འདུག་ཤིང་ལུང་རྒྱ་སྐད་རེད་པ། ཤིང་ལུང་ཟེར་ཡ་དེ་རྒྱ་སྐད་ཡིན་ལ་མ་ཤེས་ལ་བོད་ཡིག་ཚིག་གྲུབ་ཏུ་ཤིང་ལུང་ཟེར་བྲིས་འདུག་ཨ། དེ་བཀའ་བརྒྱུད་པ་བླ་མ་མཁན་པོ་འདྲ་པོ་ཅི་ཡིན་ནའང་གཅིག་གིས་ཀྱག་ཀྱག་མཁས་མཁས་ཞིག་བྲིས་ཡོད་ས་རེད། དཔེ་ཆ་གཉིས་པ་ལྟ་ལ་མ་རེད། གསར་པ་ཅིག་གང་ལ་ཅིག་ལ་ཕལ་ཆེར་དུང་དཀར་ཚིག་མཛོད་ཡིན་ས་ཡོད། དེ་གཅིག་ལ་གཅིག་སྣོག་གོ་དྲན་ཞུ། ངས་དུས་གསུམ་མཁྱེན་པ་འཁྲུངས་ས་དེ་ཉག་རོང་རེད་ཟེར་ལ། ད་དེ་འདྲ་པོ་ཅིག་བལྟས། དེ་ནས་དེ་རྒྱ་ཡིག་ཅིག་བལྟས་ཡོད་པར་ད་རྒྱ་ལ་ནང་གི་དེང་སང་བོད་ཡིག་ཞེ་དྲག་ཤེས་ཀྱི་མ་རེད་པ། ཨ་ནི་ཤིང་ལུང་ཟེར་གྱི་དེ་བོད་ཀྱི་ས་ཆ་གང་ལ་ཡིན་སུ་མ་ཤེས་ལ་ཤིང་ལུང་ཟེར་བྲིས་འདུག་བ། ད་དེ་ལ་ཡང་ཨུ་ཚུགས་རྒྱས་ལ་ཤིང་ལུང་ཟེར་མི་དགོས། ད་དེ་རེད། ཀ་མི་ལྷ་བཟོ་ཟེར་ཁ་ཚོན་དེ་ད་ལྟ་གར་ཟེར་འདི། ཀ་ཚེ་རྡོ་གཉིས་ཞིག་ལ་ང་ཡིན་ཟེར་མི་སྐྱེ་རུ་མ་ཆེ་ལ་ཅིག་བྲིས་འདུག་མཁན་དེ་རེད། ཀ་མི་ལྷ་བཟོ་ཟེར་མཁན་དེ་གི་ཁྱོད་མིའི་ལོང་ཚ་ལ་མ་རེད་ན་ལ་ཉག་རོང་ཟེར་མི་གི་ཤིང་ལུང་ཟེར་དགོས་ཟེར་གཏོང་གི་འདུག་དེ་ཚོ་གི་བསམ་བློ་དེ་ཅི་དུ་མི་ལ་ཡོན་ཏན་མེད་ཚ་དུས་སོ་སོ་ནོར་དེ་གང་ལ་ནང་གི་ཤེས་ཟིན་མ་རེད། སྐྱག་པ་ཟ་སི་ཟ་སི་འདི་སྐྱག་པ་མ་རེད་ཟེར་བཤད་བསྡད་ཀྱི་ཡོད་རེད། འདི་འདྲ་གི་ཡོན་ཏན་སྡུག་པོ་ཀླད་པ་སྡུག་པོ་དངོས་གནས་མི་རིགས་སྐྱོ་པོ་ཐ་ཆད་པོ་དེ་འཛམ་བུ་གླིང་ལ་དཀོན་མོ་རེད། ད་རུང་དུས་རབས་21པ་གི་ནང་ལ་ད་རུང་འདི་འདྲ་གི་མི་རིགས་ལྐུགས་པ་ཟེར་ཏེ་ང་ཚོའི་སེམས་པ་སྐྱོ་འོང་ཟེར་ངུ་ཤོར་འོང་ཟེར་འདྲ་པོ་ཅིག་རེད། གཙོ་བོ་ཡོད་ས་དེ་ག་རེ་ཟེར་ན་མི་སེར་ངོ་མ་དེ་མ་རེད། མི་སེར་དུ་མ་ཏོག་ཙམ་དྲག་གི་ད། སྡུག་ཤོས་དེ་ད་བླ་མ་གྲྭ་པ་འགྲོ་ཚོ་ཚ་ཚི་དེ་ཚོ་རེད། ཡོན་ཏན་མེད་པའི་དེ་ལ་ང་རྒྱལ་དེ་ཆེ། ངས་ད་ལྟ་ཟེར་ཡ་ལ་ཏོག་ཙམ་ཡོན་ཏན་པ་སེ་པུ་སེ་ཏོག་ཙམ་ཡོད་མཁན་དེ་ཚོ་བོད་མི་མང་ལ་སྙིང་རྗེ་མེད་ལ་དོ། ཨ་ནི་མགོ་སྐོར་གཏོང་མཁན་ཤེས་མཁན་དེ་བླ་མ་སྨན་པ་ནི་དངོས་གནས་སྡུག་གི་འདུག་སྨན་པ་སྐོར་ད་ངས་རྗེས་མ་ཀུ་ཅོ་དེ་རིང་ཞུ་གི་མེད། དེ་རིང་གཙོ་བོ་བླ་མ་ནང་ལ་རེ་བ་ཡིན། འོ་དེ་འདྲ་ཅིག་མ་བྱེད། མི་གི་སྐད་ཆ་བཤད་དུས་ཅི་བཤད་ཟིན་གི་ནང་དོན་ཅི་རེད་གི་དེ་དེ་ཤི་ཆ་ཅིག་ལྟོས། ལོ་རྒྱུས་འདྲ་པོ་བྲིས་ལ་མཁས་མཁས་བཟོ་བྲིས་ན་དཔེ་ཆ་རྙིང་པ་ཡོད་པ་རེད། དེ་ཚོ་ལྟོས། དེ་ཚོའི་ནང་ལ་གསལ་པོ་ཡོད་རེད་མ་གཏོགས་གསར་པ་རྒྱ་ཡིག་ནང་ལ་ཅིག་བྲིས་བསྡད་པ་དེ་ཚོ་ཚུར་བསྒྱུར་དེ་དགེ་མཚན་ཡོད་པ་མ་རེད། བོད་ཀྱི་རིག་གནས་ལོ་རྒྱུས་ཞིབ་འཇུག་བྱེད་དུས་བོད་རང་གི་ཡིག་ཆ་རྙིང་པ་ནང་ཡོད་ཀྱི་དེ་བེད་སྤྱོད་གཏོང་ཆོག་གི་རེད་པ། ད་རྒྱ་ལ་གཅིག་གིས་བྲིས་ཡོད་ས་རེད། ཨ་ནི་རྒྱ་ཡིག་འདྲ་པོ་གཅིག་ནང་ལ་ཤིང་ལུང་ཤན་དེ་བྲིས་ཡོད་ས་རེད་པ། འོ་དེ་བེད་སྤྱོད་གཏོང་ན་ཨ་ནི་དུས་གསུམ་མཁྱེན་པའི་འཁྲུངས་ཡུལ་དེ་ཡང་ལོག་བཤད་ཅིག་བསྡད་ཀྱི་འདུག་བ། དེ་ཡིན། དེ་ནས་དེའི་ཞོར་དུ་ལས་ངས་འདི་ན་ལས་ད་ལྟ་དུས་ཚོད་དུ་བཏོན་པ་ཡིན། དགུན་ཁ་རེད། དགུན་ཉི་ལྡོག་སྐབས་ལ་རེད། དགུན་གཅིག་པ་གཉིས་པ་གསུམ་པ་གྲོང་ཡུལ་དགོན་རེད། དེ་ནས་འདི་ནི་བོད་ཀྱི་མི་སེར་རྒན་རྒས་དེ་ནང་ལ་འབྲོག་པ་དང་ཞིང་པ་རྒན་རྒས་དེ་ཚོ་ལ་འབོད་སྐུལ་ཅིག་ཞུ་གི་ཡོད། ཨ་ནི་ཁྱོད་རང་ཚོ་ད་ལྟ་འདི་གོས་ཟས་དྲོན་པོ་གྱོན། དེ་འདི་ནང་ལ་བལྟས་ཏེ་གཟུགས་པོ་གྲང་མ་བཅུག་མ་གཏོགས་ལ་རྐང་རྐང་ལག་གྲུམ་བུ་དེ་ཚོ་ན་ཡི་དགོངས་རེད། ཡིན་ན་དེ་ཚོ་ཆུང་ཆུང་རེད། རླུང་ལྷགས་ཀ་ནང་དྲོ་རུང་ཐག་ཆད་སོང་ན་མགོ་གི་ཁྲག་རྩ་དེ་འགས་ལས་ཤི་རྒྱུ་མང་ཡིག་གི་དུས་ཚོད་དེ་རེད། དེ་འདྲ་བྱེད་དུས་ད་ལྟ་ཨ་ནི་དགུན་ཁ་གཉིད་འདུག་ལྷ་ཚོགས་མང་པོ་ད་ཁམས་སྐད་ལ་གཉིད་འདུག་ལྷ་ཚོགས་ཟེར་མི་མང་པོ་འདུག་ས། ཨ་ནི་དེ་འདྲ་གི་ནང་ལ་མང་པོ་མ་འགྲོ་མ་གཏོགས་ནད་ངན་མང་པོ་ནད་ཡམས་འཇའ་ཆམ་པ་ན་ཁྲག་རྩ་འཁྲུག་ཤི་རྒྱུ་མང་ཡིག་གི་དུས་ཚིགས་ཀྱི་སླེབས་བསྡད་ཡོད་པ་རེད། ལོ་རྒྱུས་སྟེང་ལ་ང་ཚོ་ཧ་གོ་མི་འདུག་མ་གཏོགས་ཤེས་བྱ་ལྟ་འོང་དུས་ད་ང་ཚོ་གྲི་ཀ་ཟེར་གི་རེད་པ། ཁྲག་དྲི་འདྲ་པོ་ཅི་ཡིན་ཟེར་ལས་མགོ་ཁྲག་རྩ་འགས་སྙིང་རྩ་འགས་ཀླད་པ་རྩ་འགས་ཤི་འགྲོ་བཞིན་དུ་མང་ཤོས་དེ་ད་འདི་ནི་ཟླ་བ་གསུམ་པ་བཞི་པ་བར་དུ་ཚུན་ཆད་རེད་བསྡད་ཡོད་པ་རེད། དེ་ལ་ཅི་རེད་ཟེར་ན་ཕྱི་ལྷགས་ཀ་གི་སྐྱོན་ནང་ལ་ཁྲག་གི་ཨ་ནི་འགྲོ་སྟངས་དེ་ལ་འགྱུར་ལྡོག་ཐེབས་ཡོང་དུས་ཁྲག་རྩ་འགས་རྒྱུ་དང་ཁྲག་རྩ་འགག་རྒྱུ་དེ་ཧ་ཅང་གི་འབེལ་པོ་མང་བའི་གི་དུས་ཅིག་རེད་བསྡད་ཡོད་པ་རེད། དེ་བྱེད་དུས་ཚང་མ་ཡོང་མ་དེ་དཔེར་ན་དེང་སང་བོད་ལ་ངས་ཟེར་ཡ་དེ་ལས་ཨ་ནི་ཚན་རིག་དང་མ་མཐུན་པ་གི་ལུགས་སྲོལ་ཅིག་འདུག་ཟེར་དུས་བླ་མ་རྒན་པ་དེ་ཚོ་གི་དགུན་ཁ་ཨ་ནི་དབང་གནང་ཡ་འདྲ་པོ་ཚོགས་པ་ཚོགས་ཡ་འདྲ་པོ་མང་པོ་ཡོད་པ་རེད། དེ་ཚོ་ལ་མ་འགྲོ། ངས་ཆོས་མ་བྱེད་ཟེར་གི་མེད། ཆོས་བཟོ་ཆོག་ལ་རེད། ཁང་པ་ནང་ལ་བསྡད། སོ་སོ་འདོན་པ་འདོན། འཁོར་ལོ་བསྐོར། ཕྲེང་བ་བགྲང་། ཕྱག་འཚལ་ག་རེ་བྱས་ན་འགྲིག་གི་རེད། ཨ་ནི་དབྱར་ཁ་འདྲ་པོ་ཅིག་ན་དགོན་པ་ནང་ལ་སོང་སྐོར་ར་རྒྱོབ། དེ་ཚོ་བྱས་ན་འགྲིག་གི་རེད། དགུན་ཁ་མི་མང་པོ་འདུག་ས་ལ་མ་འགྲོ་མ་གཏོགས། ཨ་ནི་ཆམ་པ་རེད། ནད་ཡམས་སྣ་ཚོགས་རེད། དེ་ག་ནང་བཞིན་གྱི་གྲང་རླུང་གི་རྐྱེན་གྱིས་ཕྱི་ལ་གྲང་རླུང་གིས་པགས་པ་བཅུམ། ནང་ལ་ཁྲག་རྩ་ལ་ཤན་ཁོ་ལ་ཤི་རྒྱུ་དེ་མང་ལེ་རེད། དཔེར་ན་ང་རང་གི་ཨ་མ་འདྲ་བོ་ཅིག་ན་ད་དེ་རེད། དགུན་ཁ་ཏག་ཏག་གི་དུས་ཚོད་འདི་ཚོ་ལ་ཨ་ནི་རྒྱུན་དུ་ལྷ་ཚོགས་བྱེད་ས་སོང་གྲོངས་སོང་བ་རེད། དེ་ང་ཉག་ཉོག་གི་སྐད་ཆ་ཡིན། ངའི་ཨ་མ་གཅིག་པུ་གི་མ་རེད། མང་པོ་ཅིག་དེ་འདྲ་རེད། ང་ཚོ་ཚོ་ཕྱོགས་སྡོམ་བྱེད་ལ་མ་རེད་མ་གཏོགས། བྱས་ཙང་ཚང་མས་མྱི་རྒན་མ་རྒན་ནང་ལ་གཟབ་གཟབ་གྱིས་ཟེར་ཡག་གི་འབོད་སྐུལ་ཅིག་ཞུ་གི་ཡོད། དེ་དང་བླ་མ་གྲྭ་པ་ནང་ལ་ཡང་བསྐྱར་དུ་འཇིག་རྟེན་གནས་ལུགས་དེ་ཙམ་སློབ་སྦྱོང་བྱས་ལ་བོད་མི་མང་གི་འཚོ་བ་ལ་བསམ་བློ་ཅིག་གཏོང་། རང་དོན་དུ་བལྟས་ཚེ་བཞག་ཨ་ནི་བླ་མ་གྲྭ་པ་ནང་དགོན་པ་ནང་ལ་ཡག་བསྡད་ན་ཁྲིད་གསུམ་སྒྲིག་ལམ་གསུམ་གདམས་པ་གསུམ་དགོས་རོགས་ཀྱི་མ་གཏོགས་ཨ་ནི་ད་ཟས་ཆུ་ཅིག་ཡག་ཞིག་གི་བླ་མ་ནང་གི་ནི་ཞི་རུག་ཏག་ཏག་བསྟན་ལ་འདུག་མི་བཅུག་ཏུ་ཟེར་ཡ་ཅིག་ཆགས་བཞག་འོ་བྱས་ཙང་ནི་གཟན་ཤམ་རེ་ཅན་ཆུང་ཡག་འདྲ་ཅན་ན་མ་གཏོགས་ནི་ཁྱོད་བུ་བཟོ་རོགས་གི་ལ་མ་རེད། ཁོ་རང་ལ་ཆོ་ག་བུ་བཟོ་མཁན་ཡོད་རེད་པ། དེ་ད་དེ་ཚོ་ཞི་རུག་བསྟན་མཁན་མང་ཆེ་བ་དེ་ཟས་ཆུ་ཅིག་ཡག་ཞིག་དགོས་ཀི་བླ་མ་གྲྭ་པ་དེ་ཚོ་རེད་ཟེར་གི་འདུག་སྡེ་དགེ་གི་ལུང་པ་ཡིན། ལུང་པ་གཞན་དག་ལ་དེ་འདྲ་ཡོད་ཀྱི་རེད། ཏག་ཏག་གཅིག་པ་ཡིན་གྱི་རེད། ལི་ལ་མ་བའི་ནད་གཅིག་པ་ཟེར་གྱི་དེ། ད་ལྟ་ཁོ་ཚོ་བླ་མ་གྲྭ་པ་བླ་སློབ་གྲྭ་སློབ་དེ་ཚོ་ག་བ་ཡོད་ན་ཚང་མ་ཨ་ནི་དགོན་པ་ནང་ལ་སྔ་རུ་དགོན་པ་ནང་ལ་འདུག་ཕྱི་རུ་བུ་བཟོ་ས་རྒྱུག་འགྲོ་མཁན་ཡིན་གྱི་རེད། ཡིད་ཆེས་ཡོད། ཚང་མས་གཟབ་གཟབ་བྱེད་རོགས། སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ནི་ཁ་གསག་ཞིག་སྲིད་མི་དགོས་རོགས་གྱིས། ཤཱཀྱ་ཐུབ་པ་ལ་དོ་སྣང་དེ་ཙམ་བྱེད་རོགས། དད་པ་དེ་ཙམ་བྱེད་རོགས། འོ་དེ་ནི་བཀྲ་ཤིས་བདེ་ལེགས།